བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་24་དང་། ཕྱི་ལོ་2017་ལོའི་ཟླ་བ་4་པའི་ཚེས་པ་20་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་དུ་དཔལ་ལྡན་སྤྱི་འཐུས་ཚོགས་གཙོ་མཆོག་དང་ཆོས་རིག་བཀའ་བློན་མཆོག་རྣམ་གཉིས། གྲུབ་དབང་རྡོར་འཛོམས་རིན་པོ་ཆེ་སྐུ་གདུང་ཞུགས་འབུལ་ལ་ཕེབས་བཞུགས་གནང་བའི་སྐོར་དང་། འཕྲོད་བསྟེན་བཀའ་བློན་མཆོག་གིས་རྒྱ་གར་བྱང་ཕྱོགས་སྦིར་བདེ་སྣང་གསུམ་གཞིས་ཆགས་ནང་གི་འཚམས་གཟིགས་གྲུབ་པའི་སྐོར། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་སྤོན་ཊ་ཆོལ་གསུམ་གཞིས་ཆགས་ཀྱི་50་དུས་དྲན་ལ་ལྷན་ཞུགས་གནང་གཏན་འཁེལ་བའི་སྐོར་དང་། ད་ག་ནང་བཞིན་རིགས་ལམ་སྦྱངས་པའི་ཕན་ཐོགས་སྐོར་ལ་ངོ་སྤྲོད་བཅས་སྙན་སྒྲོན་ཞུ་རྒྱུ་ཡོད་པས། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། ཁ་སང་རེས་གཟའ་ལྷག་པའི་ཉིན་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་གོ་པལ་པུར་ཁུལ་དུ་རྟེན་གཞི་བྱས་པའི་རྡོར་རྫོང་དགོན་ཐུབ་བསྟན་མདོ་སྔགས་རབ་རྒྱས་ཆོས་གླིང་དུ་དོན་བརྒྱུད་བསྟན་པའི་གསལ་བྱེད་སྐྱབས་རྗེ་གྲུབ་དབང་རྡོར་རྫོང་སྐུ་ཕྲེང་བརྒྱད་པ་ངག་དབང་ཡོན་ཏན་ཆོས་ཀྱི་ཉི་མ་མཆོག་གིས་སྐུ་གདུང་ཞུགས་འབུལ་གནང་ཡོད་པ་རེད། མཛད་རིམ་དེའི་ཐོག་དཔལ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ཆིབས་བསྒྱུར་བསྐྱངས་ཡོད་པ་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཕེབས་བཅར་ཞུས་ཡོད་པ་རེད། ད་ག་ནང་བཞིན་ཁམས་སྤྲུལ་རིན་པོ་ཆེ་མཆོག་དང་ཆོས་མགོན་རིན་པོ་ཆེ་མཆོག་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་མཆོག་སྤྱི་ཟུར་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་མཆོག་སོགས་བླ་སྤྲུལ་མང་དག་ཞིག་ཀྱང་ཕེབས་བཞུགས་གནང་ཡོད་པ་རེད། བདེ་བར་གཤེགས་པ་སྐྱབས་རྗེ་གྲུབ་དབང་རྡོར་རྫོང་སྐུ་ཕྲེང་བརྒྱད་པ་མཆོག་ནི། འདི་ལོ་སྤྱི་ཟླ་2་པའི་ཚེས་པ་16་ཉིན་མོར་ཐའེ་ཝན་དུ་དགོངས་པ་གཞན་དོན་དུ་གཤེགས་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་འབྲེལ་ཡོད་དགོན་པའི་མཁན་བླ་འདུས་མང་ཡོངས་ལ། དཔལ་ལྡན་བཀའ་ཤག་གི་ཐུགས་གསོའི་གསུང་འཕྲིན་ཞིག་ཕུལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས་ཁ་སང་ཚེས་པ་18་དང་19་ཉི་མ་གཉིས་ཀྱི་རིང་ལ། སུ་ཇཱ་བོད་ཁྱིམ་སློབ་གྲྭར་དགེ་ལས་སློབ་ཕྲུག་ཚོར་བོད་ཀྱི་རིག་གཞུང་གཅེས་འཛིན་དགོས་པའི་སྐོར་དང་། བུད་མེད་ནུས་སྟོབས་གོང་འཕེལ་གྱི་སྲིད་བྱུས། རྒྱུན་ལྡན་འཕྲོད་བསྟེན་ཐོག་ལ་དོ་སྣང་དང་། ནད་རིགས་སྔོན་འགོག་ལྷག་པར་དུ་མཆིན་པའི་གཉན་ཚད་དང་གློ་ནད་ཊི་བི་ནད་གཞི་སྐོར་ཐུགས་སྣང་གནང་གལ་ཆེ་བའི་སྐོར་ལ་གསུང་བཤད་གནང་འདུག་ད་ག་ནང་བཞིན་སྦིར་དང་ཅོན་ཏ་ར་བདེ་སྣང་གསུམ་ནང་གི་གཞིས་ཆགས་ཀྱི་ཁྱབ་ཁོངས་དགོན་སྡེ་ཁག་ལ་གནས་གཟིགས་དང་ས་གནས་མང་ཚོགས་ལ་བཀའ་ཤག་གི་ལྔ་དང་50འི་ཐབས་བྱུས་སྐོར་དང་དབུ་མའི་ལམ་གྱི་སྲིད་བྱུས། བོད་རྒྱ་ཞི་མོལ་གྱི་གནས་བབ། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་ལས་འཆར་ཇི་སྤེལ་དང་ཤེས་རིག་སློབ་ཡོན་ལས་གཞི་སོགས་ཀྱི་སྐོར་ལ་གསུང་བཤད་གནང་བ་མ་ཟད། མི་མང་གི་བདེ་སྡུག་གསན་ཞིབ་བཅས་གནང་ཡོད་པ་རེད། བཀའ་བློན་མཆོག་ནས་ཅོན་ཏ་རར་རྟེན་གཞི་བྱས་པའི་བོད་ཁྱིམ་དང་སམ་བྷོ་ཊ་སློབ་གྲྭ་གཉིས་དང་། རྒས་གསོ་ཁང་དང་སྨན་རྩིས་ཡན་ལག་སྨན་ཁང་བཅས་སུ་ཡང་འཚམས་གཟིགས་གནང་འདུག་སྦིར་བདེ་སྣང་གསུམ་གཞིས་ཆགས་ཀྱི་འཚམས་གཟིགས་གྲུབ་པའི་རྗེས་སུ་སྤོན་ཊ་བཀྲ་ཤིས་གླིང་གཞིས་ཆགས་སུ་ཕེབས་ཐོན་གནང་ཡོད་པ་རེད། ཡང་སང་ཉིན་ཚེས་པ་21་ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཁོངས་གཏོགས་སྤོན་ཊ་ཆོལ་གསུམ་གཞིས་ཆགས་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩི་གནང་རྒྱུ་ཡིན་པ་དང་། མཛད་སྒོའི་དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གདན་ཞུ་གནང་བ་བཞིན། ད་རིང་རེས་གཟའ་ཕུར་བུའི་ཉིན་ཚོགས་གཙོ་མཆོག་རྡ་ས་ནས་སྤོན་ཊར་ཕེབས་ཐོན་གནང་ཡོད་པ་རེད། དེ་ནས་གཤམ་ལ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་རིགས་ལམ་སྦྱངས་པའི་ཕན་ཐོགས་སྐོར་ལ་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ད་ད་ལྟ་རིགས་ལམ་ཟེར་མཁན་དེ་ཨ་ནི་ཅིག་གི་སྦྱངས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད། དེ་ཅིག་ཞུས་པ་ཡིན་ན་ཡང་དེ་གནད་འགག་མེད་འགྲོ་བསམ་པ་འདུག་དེ་ཡིན་དུས་ད་རིགས་ལམ་ཟེར་མཁན་དེ་སྦྱངས་པ་དང་ཤེས་ཐུབ་པ་ཅིག་བྱུང་ན་ཕན་ཡོན་ཆེན་པོ་གཉིས་ཡོད་རེད་ད། གནས་སྐབས་ཀྱི་ཕན་ཡོན་གཅིག་དང་ཕུགས་ཀྱི་ཕན་ཡོན་བྱས་ནས་གཉིས་ཡོད་རེད། ད་གནས་སྐབས་ཀྱི་ཕན་ཡོན་འདྲ་བོ་ཆ་བཞག་པ་ཡིན་ན་སྤྱིར་བཏང་མང་པོ་ཞེ་པོ་ཅིག་རེད་ཤག་ཨ་ལས་སྔོན་ལ་ཡ་དང་པོ་ཁོ་རང་སོ་སོའི་ཉམས་མྱོང་དང་སྦྱར་དངོས་ཡོད་གནས་ཚུལ་དང་བསྟུན་འདུག་སེ་མར་ཅིག་ཞུས་པ་ཡིན་པ་ཡིན་ན། ད་རིགས་ལམ་ཟེར་མཁན་དེ་ཐོག་མར་སྦྱང་ཡོང་དུས་ང་རང་ཚོ་དཔེར་ན་དཔེ་ཆ་བ་འདྲ་བོ་ཅིག་ཡིན་པ་ཡིན་ན་ད་བསྡུས་གྲྭ་ནས་བཟུང་སྟེ་ཨ་ནི་སྔོན་ལ་ཡ་རིགས་ལམ་ཆུང་ངུའི་རྣམ་གཞག་དེ་ནས་ལས་དང་པོ་བ་ལ་ཕན་པའི་ཕྱིར་རིགས་ལམ་ཆུང་ངུའི་རྣམ་གཞག་བཤད་པ། དབང་པོ་འབྲིང་ལ་རིགས་ལམ་འབྲིང་གི་རྣམ་གཞག་བཤད་པ། དབང་པོ་རབ་ལ་རིགས་ལམ་ཆེན་པོའི་རྣམ་གཞག་བཤད་པ་བྱས་ནས་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་རིགས་ལམ་སློབ་སྦྱོང་གནང་གི་ཡོད་རེད། དེ་ཡིན་དུས་རིགས་ལམ་སློབ་སྦྱོང་འདུག་སེ་མ་བྱས་གོང་ལ། དཔེར་ན་ང་རང་ཚོ་སྤུ་གུ་འགའ་ཤས་དཔེ་ཅིག་རིག་པ་ཞེ་དྲག་མེད་བསྡད་མཁན། ཨ་ནི་དཔེ་ཅིག་ཤེས་པ་དེ་ཧ་ཅང་མི་གསལ་བ། ཨ་ནི་ཅིག་འཐོམ་བསྡད་ཡ་འདྲ་བོ། ཅིག་ག་རེ་རེད་ལབ་དུས་ཅིག་ཞེ་དྲག་ཞེ་དྲག་ཅིག་ཚོར་རྒྱུ་གོ་རྒྱུ་ཚོར་རྒྱུ་མེད་བསྡད་མཁན། ཐ་མ་ཐོ་མེད་བསྡད་བསྡད་མཁན་འདི་འདྲས་མང་པོ་ཅིག་ཡོད་རེད། དེ་གས་དེ་ཨ་ནི་བསྡུས་གྲྭ་ཟེར་ཅིག་དང་འབྲེལ་ནས་རིགས་ལམ་སྦྱང་ཡོང་དུས། རིགས་ལམ་ག་ཚོད་ཕར་སྦྱངས་ནས་རིགས་ལམ་སློབ་སྦྱོང་དེ་ཅིག་ཡག་པོ་ཅིག་ཤེས་ཡོང་དུས་ཨ་ལས་དང་པོ་ཁོ་རང་ཕན་ཐོགས་ག་རེ་ཆགས་ཀྱི་འདུག་ལབ་ན་སྤུ་གུ་དེ་དཔེ་རིག་པ་ཡི་ཕར་རིག་པའི་མགོ་ལ་མ་སོང་ན་རིག་པའི་སྒོ་ཕྱེ་བའི་བཟོ་འདྲ་བྱས། དཔེར་ན་གནམ་གཤིས་ལ་མ་སོང་ན་གནམ་གཤིས་དཔེ་སྨུག་པ་གིས་ཕར་འཐིབས་བསྡད་ན་གང་ཡང་མ་མཐོང་བ་ཅིག་ཡོད་རེད་པ། འོ་དེ་འདྲའི་བཟོ་འདྲ་ཅིག་ཤེས་པ་དཔེ་འཐིབས་བསྡད་ནས་ཅིག་གང་ཡང་མི་ཤེས་པའི་རྨོངས་པའི་དཔེ་ཅིག་གི་གཞན་དབང་ལ་སོང་ནས་དཔེ་ནོན་བསྡད་པ་ཅིག་དེ་སྤུ་གུ་ཅིག་ནས་ནམ་མཁའ་ སྤྲིན་པ་དང་བྲལ་བ་ནང་བཞིན་ཡང་ན་སྨུག་པ་བྲལ་བ་ནང་བཞིན་བྱས་ནས་ཅིག་ཤེས་པ་ཁོ་རང་གི་སྟེང་ནས་ཅིག་གི་འཐོམ་བསྡད་ཡ་འདྲ་བོ། མ་ཤེས་པའི་རྨོངས་བསྡད་ཡ་འདྲ་བོ་དེ་གི་དེ་ཕར་ཅིག་སེལ་འགྲོ་ཡ་ཅིག་དེ་འདྲ་ཡིན་པ་ཡིན་ཙང་རྨོངས་པའི་མུན་པ། ཨ་ནི་ཅིག་ད་གང་ལྟར་འཐོམ་བསྡད་ཡ་འདྲ་བོ་དེ་གི་དེ་སེལ་ཡ་གི་ཕན་ཡོན་གཅིག་ད་དེ་མ་ཟད་པའི་རིགས་ལམ་དེ་ཡང་བསྐྱར་ཕར་ཅིག་གི་སྦྱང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 ་ཡོང་དུས་རིག་པ་ཕར་གྲུང་རུ་གྲུང་རུ་གྲུང་རུ་བྱས། དེའི་ཚོད་ཀྱིས་རིག་པ་ག་ཚོད་གྲུང་བའི་ཚོད་ཀྱིས་སློབ་སྦྱོང་ཤེས་ཡ་དེ་ཡང་ཤེས་ཚད་དེ་ཡང་ཨ་ནི་ཡག་ཏུ་ཡག་ཏུ་ཕྱིན། ཤེས་ཚད་དེ་ཡག་ཏུ་འགྲོ་བ་མ་ཟད་པའི་ཤེས་ཚད་དེ་ཡང་ཨ་ནི་བའི་བླུན་པོ་ཆུ་སྣ་གར་ཁྲིད་ཀྱི་དབང་དུ་མ་སོང་བ། པའི་སོ་སོ་རང་སྟོབས་ཀྱིས་ཨ་ནི་ཅིག་གི་དངོས་ཡོད་གནས་ཚུལ་ག་རེ་རེད་ཟེར་ཡ་གི་དབྱེ་བ་ཕྱེ་ཐུབ་ཡ་གི་ནུས་པ་དེ་འདྲས་ཀྱི་བའི་ཨ་ནི་ཅིག་གི་སླེབས་བསྡད་ཡ་ཅིག་དེ་ནས་ད་དུང་རིགས་ལམ་སྦྱང་སྦྱང་སྦྱང་ཕྱིན་པ་ཡིན་ན་དཔེ་ཁོ་རང་དོན་དག་ག་རེ་ཡིན་ན་ཡང་གནད་འགག་ཤེས་དགོས་ཡ་གཏིང་ཟབ་པོ་ཅིག་ལ་ཕར་འཛུལ་ཐུབ་ཡ་ཅིག་གཏིང་ཟབ་པོའི་ཐོག་ནས་ཤེས་ཐུབ་ཡ་ཅིག་དེ་འདྲས་ཀྱི་ཁྱད་པར། དེ་ཙམ་དུ་མ་ཟད་པའི་རིགས་ལམ་ཟེར་མཁན་དེ་སྦྱངས་བྱས་རིགས་ལམ་ཡག་པོ་རེ་ཅིག་ཆགས་པ་ཡིན་པ་ཡིན་ན། དེ་རིགས་ལམ་དེ་ནང་དོན་རིག་པའི་གི་ཤེས་བྱ་བདེན་པ་གཉིས་བདེན་པ་བཞི་བདག་མེད་སྟོང་ཉིད་དེ་འདྲས་གཅིག་པོ་མ་ཡིན་པས། འཛམ་བུ་གླིང་གི་ཤེས་ཡོན་ག་འདྲ་ཅིག་ལ་ཡིན་ན་ཡང་རིགས་ལམ་འདི་ཤེས་པའི་ཐོག་ནས་བེད་སྤྱོད་བཏང་ཐུབ་ན་ཤེས་ཡོན་ག་འདྲ་ཅིག་ཡིན་ན་ཡང་ཤེས་ཡག་གི་ལྡེ་མིག་བཟོ་འདྲ་ཆགས་འདུག་བ། དཔེར་ན་རིགས་ལམ་འདི་གི་ཐོག་ནས་ཚན་རིག་སྦྱང་གི་ཡིན་ནའི་ཡང་ན་Western Philosophy་འདྲ་བོ་སྦྱང་གི་ཡིན་ནའི་ད་གང་ལྟར་ཤེས་ཡོན་ཅིག་གི་མཁྲེགས་པོ་ག་འདྲ་ཅིག་སྦྱངས་པ་ཡིན་ན་ཡང་རིགས་ལམ་ཡོད་པ་ཡིན་ན་རིགས་ལམ་འདི་གི་ཤེས་ཡོན་དེ་ཤེས་ཡག་ལ་ཧ་ཅང་གི་ཁྱད་པར་ཆེན་པོ་ཅིག་དེ་མ་ཟད་པའི་རིགས་ལམ་གྱི་ཕན་ཐོགས་ཅིག་ག་རེ་ཡོད་ལབ་པ་ཡིན་ན། དཔེར་ན་རིགས་ལམ་ཡོད་མཁན་གྱི་མི་གཅིག་ཡིན་པ་ཡིན་ན། གནའ་སྔ་མོ་རིགས་ལམ་ཁྱོན་ནས་མེད་པའི་གཅིག་གི་མི་གཅིག་གིས་ཚོང་ལ་སོགས་པའི་ལས་ཀ་བྱེད་ཡ་དེ་དང་། རིགས་ལམ་ཡོད་པའི་མི་གཅིག་གིས་ཚོང་གི་ལས་ཀ་བྱེད་པ་གཉིས་དེ་འདྲ་གི་མ་རེད། ཚོང་གི་འཆར་གཞི་བཏིང་སྟངས། ཚོང་གི་ཁེ་ཕན་སྒྲུབ་སྟངས། ཕར་བཙོང་ཡོང་དུས་ཚུར་ག་འདྲ་བྱེད་དཔེ་ཚང་མ་རིགས་ལམ་གྱི་ཐོག་ནས་ཆ་ཚང་ཕར་ཅིག་བསམ་བློ་དཀྲུགས་བྱས་བྱེད་ཐུབ་ཡ། དེ་ཙམ་དུ་མ་ཟད་པའི་རིགས་ལམ་ཟེར་མཁན་དེ་གལ་ཏེ་ཡག་པོ་ཡོད་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། འཇིག་རྟེན་གྱི་བྱ་གཞག་གི་ནང་ལོགས་ལ་ཡ་ཁྲིམས་རྩོད་པ་ཟེར་མཁན་ཅིག་ཡོད་རེད་པ། བྱས་ཙང་ཁྲིམས་རྩོད་པ་འདྲ་བོ་ཅིག་ཡིན་པ་ཡིན་ན་རིགས་ལམ་མེད་པའི་ཁྲིམས་རྩོད་པ་འདི་དང་རིགས་ལམ་ཡོད་པའི་ཁྲིམས་རྩོད་པ་གཉིས་རྦད་ཁ་ཁ་རེད། ཁྲིམས་ར་ཅིག་ཐུག་ཡོང་དུས་དྲི་བ་དྲིས་ལན་བྱེད་དུས་རྦད་དེ་ཁོ་རང་གཏིང་ཟབ་ལོས་དང་གཏིང་སྔོག་ཡག་དེ་མི་འདྲ་ཅིག་ཡོད་རེད། དེ་ཙམ་དུ་མ་ཟད་པའི་ཡང་རིགས་ལམ་ཟེར་མཁན་དེ་ཡག་པོ་ཅིག་ཤེས་པ་ཡིན་ན། དཔེར་ན། སློབ་ཕྲུག་གི་ནང་ལ་སྤུ་གུ་པའི་རིགས་ལམ་མེད་མཁན་ཅིག་རིགས་ལམ་ཆགས་པ་ཡིན་ན། ད་སྤུ་གུ་ཚོ་ལ་ཡ་དགེ་རྒན་འདྲ་བོ་དང་ཕྱི་ལོགས་ནས་གཏམ་བཤད་བྱེད་མཁན་མི་དེ་འདྲ་སླེབས་ནས་ལེགས་སྦྱར་འདྲ་ཞིག་བཤད་པའི་སྐབས་ལ་ད་སྤུ་གུ་ཚོ་ལ་དྲི་བ་ཡོད་པས་ལབ་ན། རིགས་ལམ་ཡོད་པའི་སྤུ་གུ་དེ་གིས་དྲི་བ་བཏང་ཡ་ལ་མང་ང་ཡོད་རེད། དྲི་བ་བཏང་ཡ་གི་སྙིང་སྟོབས་དེ་ཡང་ཆེ་བ་ཡོད་རེད། དྲི་བ་བཏང་ཡ་མང་ང་ཡོད་རེད། དྲི་བ་བཏང་བ་མ་ཟད་དྲི་བ་དེ་དཔེ་ཁོ་རང་གཏིང་ཟབ་པོའི་ཐོག་ནས་བཏང་ཐུབ་ཡ། དོན་དག་ཕིག་པོ་གཅིག་གི་སྒང་ནས་གནད་འགག་ཡོད་ས་ནས་ཕར་བཏང་ཐུབ་ཡ་དེ་འདྲའི་གི་ཁྱད་པར་ཡོད་རེད། དེ་ཙམ་དུ་མ་ཟད་པའི་ཡང་རིགས་ལམ་ཟེར་མཁན་དེ་ཅིག་ཡག་པོ་སྦྱང་བ་ཡིན་ན། དཔེར་ན་ང་རང་ཚོ་དེང་སང་ཡིན་ན་ཨ་ནི་མི་ཚོ་རུག་རུག་བྱས་ནས་བགྲོ་གླེང་བྱས་གལ་ཆེན་པོ་བརྩི་དགོས་རེད་བ། མི་གཅིག་གིས་རྐྱང་རྐྱང་བཤད་བསྡད་པ་མ་ཡིན་པ། བྱས་ཙང་ད་བགྲོ་གླེང་འདྲ་པོ་བྱེད་དགོས་ཡོད་ན་རིགས་ལམ་ཡོད་པའི་མི་དེ་གིས་བགྲོ་གླེང་དེ་བྱེད་ཡོང་དུས། དང་པོ་ཁོ་རང་བགྲོ་གླེང་བྱེད་ཀྱི་སབ་ཇེཀ་བརྗོད་བྱ་བདམས་སྟངས་ཁོ་རང་འདྲ་གི་མ་རེད། བརྗོད་བྱ་བདམས་ཚར་བའི་གཞུག་གུ་ལ་བགྲོ་གླེང་བྱེད་ཡོང་དུས་བྱེད་སྟངས་འདྲ་གི་མ་རེད། ཕར་དྲི་བ་ཕར་བཀོད་ཡོང་དུས་ལན་ཕར་བརྒྱབ་ཡོང་དུས་ཁོ་ཕལ་ཆེར་མི་འདྲ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་རིགས་ལམ་དེ་ཤེས་སོང་ན་བགྲོ་གླེང་གི་གནས་ཚུལ་དེ་འདྲ་བགྲོ་གླེང་དེ་འདྲའི་སྐབས་ལ་ཡིན་ན་ཡང་བགྲོ་གླེང་དེ་རྦད་ཁོ་རང་ཅིག་དྲོ་པོ་ཞེ་པོ་ཅིག་བགྲོ་གླེང་དེ་ཕུན་སུམ་ཚོགས་པ་ཡག་པོ་ཡོང་ཡ་ཅིག་ད་དེ་ཙམ་དུ་མ་ཟད་པའི་ཨ་ནི་རིགས་ལམ་ཟེར་མཁན་དེ་དངོས་གནས་དྲང་གནས་ཡག་པོ་ཅིག་ཆགས་ཡིན་པ་ཡིན་ན་སོ་སོའི་མི་ཚེ་ད་ག་ནང་ལ་ཡ་ལས་དོན་ག་འདྲ་ཅིག་ལ་ཡིན་ན་ཡང་འདྲ། ཤེས་ཡོན་ག་འདྲ་ཅིག་ཡིན་ན་ཡང་འདྲ། དེ་འདྲའི་གི་ཐོག་ལ་ཡ་ཨ་ནི་དཀའ་ངལ་ཁྱོན་ནས་མ་འཕྲད་ཡ་ཅིག་རེད་བ། འོ་ད་དེ་འདྲའི་གི་ཐོག་ནས་གནས་སྐབས་ཀྱི་ཕན་ཡོན་མང་པོ་ཞེ་པོ་ཅིག་ཡོད་རེད། ད་ཕུགས་ཀྱི་ཐོག་ནས་ཕན་ཡོན་གཉིས་པ་དེ་ཅིག་ཞུས་པ་ཡིན་པ་ཡིན་ན། ད་དེ་འདྲའི་འདུག་བ། ད་ཕུགས་ཀྱི་ཕན་ཡོན་ཟེར་ཡ་དེ་ཨ་ནི་གཅིག་དེ་ཡ་རབས་སྤྱོད་བཟང་དང་འབྲེལ་བ་ཡོད་རེད། གཅིག་དེ་ཨ་ནི་ཆོས་ལུགས་དང་འབྲེལ་བ་ཡོད་རེད། ཡ་རབས་སྤྱོད་བཟང་སྐད་ཆ་བཤད་ཡ་ན་འཛམ་གླིང་སྤྱི་ལ་ཉེ་བར་མཁོ་བ་ཅིག་རེད་བ། Secular Ethics ལབ་སྟེ། དེ་འདྲ་ཡིན་པ་ཡིན་ཙང་། རིགས་ལམ་ཡོད་པའི་མི་གཅིག་གིས་ཡ་རབས་སྤྱོད་བཟང་ཟེར་མཁན་གྱི་ངོ་བོ་ག་རེ་རེད། ཡ་རབས་སྤྱོད་བཟང་ཟེར་མཁན་དེ་གི་ཕན་ཐོགས་ག་རེ་ཡོད་རེད། མི་གཅིག་ལ་ཕན་ཐོགས་ག་རེ་ཡོད་རེད། ནང་མི་ལ་ཕན་ཐོགས་ག་རེ་ཡོད་རེད། སྤྱི་ཚོགས་ལ་ཕན་ཐོགས་ག་རེ་ཡོད་རེད། རྒྱལ་ཁབ་ལ་ཕན་ཐོགས་ག་རེ་ཡོད་རེད། འཛམ་བུ་གླིང་ལ་ཕན་ཐོགས་ག་རེ་ཡོད་ཟེར་འདི་འདྲས་ཅིག་རིགས་ལམ་གྱི་ཐོག་ནས་ཨ་ནི་ཤེས་སོང་ན། རིགས་ལམ་དེ་དང་ཡ་རབས་སྤྱོད་བཟང་གཉིས་དེ་ཟུང་དུ་འབྲེལ་ཐུབ་པ་ཡིན་ན། འོ་ད་དེ་འདྲའི་གི་རིགས་ལམ་ཡོད་པའི་མི་དེ་གིས་ཡ་རབས་སྤྱོད་བཟང་དང་ཟུང་དུ་འབྲེལ་བའི་ཐོག་ནས་ ཨ་ནི་སོ་སོའི་མི་སྒེར་གཅིག་གི་སྡུག་བསྔལ་སེལ་ཡ་བདེ་སྐྱིད་སྒྲུབ་ཡ་ཙམ་དུ་མ་ཟད་པའི་འཛམ་བུ་གླིང་གི་ཞི་བདེ་བཟོ་ཡ་དེ་འདྲའི་གི་ཐོག་ལ་ཡ་ཕྱག་ལས་རླབས་ཆེན་པོ་བྱེད་ཐུབ་ཡ་ཅིག་ཡོད་རེད། ད་དེ་ཙམ་དུ་མ་ཟད་པའི་རིགས་ལམ་ཟེར་མཁན་དེ་ཡག་པོ་ཡོད་པ་ཡིན་ན། དཔེར་ན་ཆོས་ཕྱོགས་དང་འབྲེལ་ནས་དཔེར་ན་ནང་པའི་ཆོས་ནས་བཤད་པ་ཡིན་ན། ཕལ་ཆེར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་དེ་འདྲའི་གསུངས་འདུག་བ། རིགས་ལམ་རྣམ་པར་འབྱེད་པའི་རྣམ་དཔྱོད་དང་། གཞུང་ལུགས་གདམས་པར་ཤར་བའི་ཉམས་ལེན་དང་། ཨ་ནི་ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་གསུངས་རེད། དེ་འདྲ་ཡིན་པ་ཡིན་དུས། ཚིག་སྦྱོར་ངོས་ནས་རིགས་ལམ་ཡོད་པ་བྱས། རིགས་ལམ་གྱི་སྟེང་ནས་ཨ་ནི་དཀོན་མཆོག་གསུམ་ཟེར་ཡ་དེ་ག་འདྲ་ཡིན་མིན་གྱི་གནད་འགག་དེ་ཤེས་པ། དེ་ཡང་ད་ག་སེ་མ་རེད། རིགས་ལམ་གྱི་སྟེང་ནས་དང་པོ་གཞི་བདེན་པ་གཉིས། དེ་ནས་བདེན་པ་བཞི། དེ་ལ་བརྟེན་ནས་ལམ་ཐབས་ཤེས་གཉིས། དེ་ལ་བརྟེན་ནས་འབྲས་བུ་སྐུ་གཉིས། འབྲས་བུ་སྐུ་གཉིས་ལ་བརྟེན་ནས་སྐུ་བཞི་སྒྲུབ་སྟངས། སྐུ་བཞི་སྒྲུབ་སྟངས་ལ་བརྟེན་ནས་སྐུ་བཞི་ཨ་ནི་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཟེར་དེ་ག་འདྲ་ཡིན་པ། དེ་ནས་དེ་ལ་བརྟེན་ནས་དཀོན་མཆོག་གསུམ་ལ་ཡ་དད་པ་ཅིག་སྐྱེ་ཡོང་དུས། ཤེས་ནས་དད་པ་ཐོབ་པ་ཅིག་ཡོང་གི་ཡོད་རེད་བ། རིགས་ལམ་ལ་བརྟེན་ནས་རེད་ད། རིགས་ལམ་ལ་བརྟེན་ནས་དཀོན་མཆོག་གསུམ་ལ་ཤེས་ནས་དད་པ་ཐོབ་པ་ཅིག་དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་པཎ་ཆེན་17གྱི་གསོལ་འདེབས་ནང་ལ། གཞི་ཡི་གནས་ཚུལ་བདེན་གཉིས་དོན་ཤེས་པས། བདེན་བཞི་འཁོར་བ་འཇུག་ལྡོག་ཇི་བཞིན་ངེས། ཚད་མས་དྲངས་པའི་སྐྱབས་གསུམ་དད་པ་བརྟན། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས་ཟེར་ཡ་དེ་ལ་སྦྱར་ཡིན་ན། བྱས་ཙང་ཀ་རིགས་ལམ་ལ་བརྟེན་ནས་གཞིའི་གནས་ཚུལ་ཨ་ནི་བདེན་བཞི་ཤེས་པ། ཨ་ནི་དེ་ལ་བརྟེན་ནས་ལམ། དེ་ལ་བརྟེན་ནས་ཨ་ནི་འབྲས་བུ། དཀོན་མཆོག་གསུམ་གྱི་རྣམ་གཞག་འགྲོ་ལུགས་འགྲོ་སྟངས་ག་རེ་ཡིན་པ། འོ་ད་དེ་གའི་ཆ་ཚང་ཅིག་ཤེས་ནས་ཨ་ནི་ཐར་པ་དོན་གཉེར་གྱི་བློ་སྐྱེ་ཐུབ་ཡ་ཅིག་དེ་འདྲའི་ཅིག་གི་ངང་ནས་ཨ་ནི་རིགས་ལམ་དང་འབྲེལ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བློ་སྐྱེ་ཡོང་དུས་དེ་དང་འབྲེལ་ནས་ལས་འབྲས་ཉམས་ལེན། སྐྱེས་བུ་ཆུང་ངུ་དང་འབྲེལ་བའི་ཉམས་ལེན། སྐྱེས་བུ་འབྲིང་དང་འབྲེལ་བའི་སྐྱེས་བུ་འབྲིང་གི་ལམ་རིམ་གྱི་ཉམས་ལེན། ཨ་ནི་སྐྱེས་བུ་ཆེན་པོ་བྱང་ཆུབ་ཀྱི་སེམས་དང་ཕ་རོལ་ཏུ་ཕྱིན་པ་དྲུག་བསྡུ་བའི་དངོས་པོ་བཞི་ཉམས་ལེན། དེའི་སྒང་ལ་མདོ་སྔགས་ནས་གསུངས་བཞག་པའི་ཐབས་ཤེས་ཀྱི་ལམ། དེ་འདྲའི་ཅིག་གི་ཐོག་ནས་བསྐྱེད་རྫོགས་ཀྱི་ལམ་ལ་སོགས་པ་མཐར་ཕྱིན་ནས་ཟུང་འཇུག་རྡོ་རྗེ་འཆང་ཟེར་ཅིག་གང་ལྟར་རིགས་ལམ་ལ་བརྟེན་ནས་རྡོ་རྗེ་འཆང་བར་དུ་གང་ལྟར་ཅིག་གི་ད་བགྲོད་ཐུབ་ཡ་ཅིག་དེ་འདྲ་ཡིན་ཙང་རིགས་ལམ་ལ་བརྟེན་ནས་ཕུགས་ཀྱི་ཕན་ཡོན་འདྲ་བོ་དེ་དངོས་གནས་དྲང་གནས་པའི་སངས་རྒྱས་ཀྱི་གོ་འཕང་དང་རྡོ་རྗེ་འཆང་གོ་འཕང་ཐོབ་ཡ་ལ་ཡང་གནད་འགག་ཞིག་ཆགས་ཤག་འོ་དེ་འདྲའི་ཅིག་ད་ཞུ་འདོད་བྱུང་སོང་། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་tibetonline.tv་དང་། YouTube་དང་Facebook་ངོ་དེབ་ནང་Tibet TV་བརྒྱུད་དེ་གཟིགས་ཐུབ་ཀྱི་རེད། དེ་བཞིན་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་སྐད་ཡིག་མི་འདྲ་བ་གསུམ་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་གློག་ཐོག་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་2པའི་ཚེས་28ནས་བོད་ཟླ་3པའི་ཚེས་4བར་དང་སྤྱི་ཟླ་4པའི་ཚེས་24ནས་ཚེས་30བར་གྱི་བདུན་གཅིག་གི་ཚེས་ཆ་བཟང་ངན་དང་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱིར་བཏང་བྱས་ན་བོད་ཟླ་3པ་ནི་ཟླ་ནག་ཡིན་ཞིང་ཁྱད་པར་དུ་ཟླ་བ་དཀྱིལ་ཏེ་བོད་ཚེས་11ནས་20བར་ནག་ཆེ་བ་ཡིན་པས་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་རྒྱུར་ངན། དེར་བརྟེན་རེ་ཞིག་ཕྱི་བཤོལ་གནང་ན་བཟང་བ་ཡོད། གལ་སྲིད་ཛ་དྲག་གི་རྐྱེན་པས་མ་གནང་ཀ་མེད་ཡིན་ཚེ་དེ་ཡི་གཏོར་བཅོས་གནང་གལ་ཆེ་བ་དང་། གཏོར་བཅོས་ནི་མཇལ་དར་གཙང་མ་གནམ་ལ་འཕྱར་བ་དང་དེ་བཞིན་མར་དཀར་པོས་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། གཞན་ཡང་པགས་ཀྱི་ལུང་གུ་ཞིག་བཟོས་ནས་དེའི་སྟེང་དར་ཚོན་མདོག་སྣ་ལྔ་བཏགས་པ་སོགས་བྱེད་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་བསྡུས་ཀློག་པ་ཡིན་ན་ཟླ་ནག་གི་ངན་འབྲས་ཟློག་ཐུབ་ཀྱི་ཡོད། དེ་བཞིན་བདུན་ཕྲག་དེའི་ནང་བུམ་སྟོང་གནས་མཆོག་ནི་བོད་ཟླ་3པའི་ཚེས་1བར་དུ་བྱང་དུ་འཁེལ་བཞིན་འདུག་ལ། དེ་ནས་ཕྱོགས་ཤར་དུ་འཕོ་མཚམས་ཡིན་ན་དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། བུམ་སྟོང་འཁེལ་བའི་ཕྱོགས་སུ་གལ་ཆེའི་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན། གལ་སྲིད་ཕྱོགས་དེ་གར་ལས་དོན་སོགས་མ་གནང་ཀ་མེད་ཡིན་ཚེ་བུམ་སྟོང་གི་གཏོར་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཅིག་དང་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གསུམ། དེ་བཞིན་འབྱུང་འཕྲོད་ངན་པའི་ཚེས་གྲངས་གསུམ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཅིག་པུ་ནི་བོད་ཟླ་3པའི་ཚེས་1རེས་གཟའ་ཕུར་བུ་དང་སྤྱི་ཟླ་4པའི་ཚེས་27རེད་འདུག་དེ་ནས་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གསུམ་པོ་ནི་བོད་ཟླ་2པའི་ཚེས་30རེས་གཟའ་ལྷག་པ་དང་སྤྱི་ཟླ་4པའི་ཚེས་26། བོད་ཟླ་3པའི་ཚེས་3རེས་གཟའ་སྤེན་པ་དང་སྤྱི་ཟླ་4པའི་ཚེས་29དང་བོད་ཟླ་3པའི་ཚེས་4རེས་གཟའ་ཉི་མ་དང་སྤྱི་ཟླ་4པའི་ཚེས་30བཅས་རེད་འདུག་དེ་རྗེས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་གསུམ་པོ་ནི་བོད་ཟླ་2པའི་ཚེས་28རེས་གཟའ་ཟླ་བ་དང་སྤྱི་ཟླ་4པའི་ཚེས་24། བོད་ཟླ་2པའི་ཚེས་29རེས་གཟའ་མིག་དམར་དང་སྤྱི་ཟླ་4པའི་ཚེས་25དང་བོད་ཟླ་3པའི་ཚེས་2རེས་གཟའ་པ་སངས་དང་སྤྱི་ཟླ་4པའི་ཚེས་28བཅས་རེད་འདུག་དེ་ནས་བོད་ཟླ་2པའི་མར་ངོའི་གསོ་སྦྱོང་ནི་བོད་ཚེས་29རེས་གཟའ་མིག་དམར་དང་ཕྱི་ཚེས་25ཉིན་འཁེལ་བཞིན་འདུག་པས་དེ་དོན་ཀུན་ནས་ཡིད་འཇགས་ཡོད་པ་ཞུ་བ་དང་། ཉིན་དེར་མཚོན་ན་འདུལ་བ་འཛིན་པ་རྣམས་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉིན་མོ་ཁྱད་པར་བ་ཞིག་ཡིན་ལ། སེར་སྐྱ་མི་མང་ཚོ་ཡིན་ཡང་དགོང་ཇ་ཚུན་ཆད་ཀྱི་དགེ་ལས་ལ་བརྩོན་ན་དགེ་བའི་རྒྱུར་དམིགས་བསལ་ཆེ་བ་ཡོད་པ་ཡིན། གཞན་དུས་ཚིགས་འཕོ་མཚམས་ཀྱི་དབང་དུ་བྱས་ན་བོད་ཟླ་3པའི་ཚེས་2ནས་ཡར་གདོང་ཞག་བདུན་ཟིན་པ་ཡིན་ཞིང་། དེ་ཉིན་ཆུ་ཚགས་ཀྱི་ཉི་མ་ཡང་ཡིན་པས་འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། དམིགས་བསལ་ལོ་རྟགས་རྟ་ཡོས་རྣམས་ལ་ཡིད་གཟབ་གནང་གལ་ཆེ་བ་ཡིན། དེ་ཉིན་ངེས་པར་དུ་འགྲོ་དགོས་རིགས་ནས་གཏོར་བཅོས་གནང་གལ་ཆེ་བ་ཡིན་ཅིང་། གཏོར་བཅོས་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོར་བཅོས་བྱས་ན་ངན་འབྲས་ཟློག་ཐུབ་ཀྱི་ཡོད། གཞན་ཡང་བདུན་དེའི་ནང་གཏར་སྲེག་སོགས་དཔྱད་བཅོས་གནང་དགོས་ཚེ་བོད་ཟླ་3པའི་ཚེས་2དང་རེས་གཟའ་པ་སངས་ཉིན་སྲེག་ཚེས་འཁེལ་བཞིན་འདུག་པས་གཏར་སྲེག་དང་གཤག་བཅོས་སོགས་དཔྱད་བཅོས་རིགས་རྣམས་འཛེམ་ན་བཟང་བ་ཡོད། གལ་སྲིད་ཛ་དྲག་གིས་གནང་དགོས་བྱུང་ཚེ་ཟློག་ཐབས་སུ་མར་དཀར་པོས་གསུར་བཏང་ཞིང་དར་ལྗང་བུ་འཕྱར་བས་ཐུབ་པར་བཤད། གཞན་ཡང་ཞིབ་ཕྲའི་ལེགས་ཉེས་ལ་སོགས་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པར་ཞུ་བ་དང་། ལས་དོན་གལ་ཆེའི་རིགས་འགོ་མ་བཙུགས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་ལ་ཡང་དོ་སྣང་དགོས་གལ་ཆེ་བ་ཡིན་པས་དེ་དོན་ཐུགས་སྣང་ཡོད་པར་ཞུ། ཐུགས་རྗེ་ཆེ།